ཧ་ལོ། དྲ་ཚོམས་དེ་ཚོགས་གཙོ་རེད། ད་ནང་བཞིན་སྟངས་འཛིན་པ་རྣམ་པ། ཨ་ནི་དྲ་གྲོགས་ཕོ་མོ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་དུས་ཡུན་རིང་པོ་ཅིག་ནང་ལོགས་ལ་དུ་ཚོགས་པའི་ནང་བཅར་བྱས། དམིགས་བསལ་གྱིས་ཨ་ནི་ཁྱེད་རྣམ་པ་མཉམ་དུ་བགྲོ་གླེང་བྱས་ཀྱི་ད་གོ་སྐབས་ལབ་དགོས་རེད་པས། དུས་ཚོད་འདྲ་བོ་དེ་འདྲ་མ་བྱུང་བའི་གནས་ཚུལ་ཅིག་རེད། ཚང་མ་ཡ་ད་མ་མཇལ་ཡུན་རིང་དང་ནི་སྐུ་གཟུགས་གསལ་ཐང་ཡིན་པའི་སྨོན་འདུན་དང་བཅས་ཚང་མ་ཡ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་དེ་རིང་ཡང་བསྐྱར་དེ་བཅར་ཡ་དེ་ད་ཅིག་གལ་ཆེན་པོ་བརྩིས་བྱས། ཚོགས་པ་འདི་ནང་ཡར་བཅར་ཞུ་བྱས་བྱས་ནི་ང་དེ་བསམ་ཚུལ་མདོར་བསྡུས་དུ་ཞུ་ག་ཡོང་བ་ཡིན། ད་རྩ་བའི་བོད་རྒྱལ་ལོ་དྲ་ཚོགས་མང་པོ་ཅིག་ང་ཚོ་དམངས་གཙོ་གསར་ཁང་ནང་ལོགས་ནས་ད་ངས་རྒྱུན་ལྡན་གྱི་ཅིག་གསར་འགྱུར་ཆ་ལ་ཆོག་ལེ་འདྲ་བོ་བཤད་བྱས་ང་ཚོ་འབྲེལ་བ་བྱས་བྱུང་བསྡད་ཀྱི་ཡོད་རེད། ནས་ད་ཆབ་སྲིད་ཀྱི་ཐོག་ནས་རེད། ཅིག་སྤྱི་ཚོགས་ཀྱི་གནས་སྟངས་ཀྱི་ཐོག་ནས་རེད། ང་ཚོ་བཀའ་མོལ་བྱས་ཏེ་ནས་ཉེ་བའི་ཆར་ལ་ད་རྒྱུན་རིང་པོ་ཅིག་བྱུང་ཡོད་མ་རེད། བྱས་ཙང་གི་ཚང་མ་ཡང་བསྐྱར་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་དེ་ནས་དེ་རིང་ང་དེ་ཡོང་བྱས་བསམ་ཚུལ་འདྲ་བོ་མ་ཟེར་ན་ཞུ་ཡ་གཙོ་བོ་དེ། ད་ལྟའི་རྒྱ་གར་ནང་G20་གི་ཚོགས་འདུ་དང་གཅིག་ཕྱི་ཟླ་9་པའི་ཟླ་དཀྱིལ་ཡ་ང་རང་ཚོ་བོད་མི་མང་སྤྱི་འཐུས་ཀྱི་ཚོགས་འདུ་གཉིས་དང་འབྲེལ་བའི་ཐོག་ནས་ནི་འདུག་སེ་བསམ་ཚུལ་མདོར་བསྡུས་ཤིག་ཞུ་ཡ་ཡིན། རྩ་བའི་ད་G20་གི་ཚོགས་འདུ་དེ་ད་རྒྱ་གར་གྱི་གལ་ཆེན་པོ་ཞེ་པོ་ཅིག་བརྩིས་བྱས། ད་འཛམ་བུ་གླིང་ལ་ཅིག་ད་ལྟའི་རྒྱ་གར་གྱི་ད་ཅིག་ཁ་ལོ་ང་ཚོའི་དཔལ་འབྱོར་གྱི་ཐོག་ནས་རེད། ཆབ་སྲིད་ཀྱི་ཐོག་ནས་རེད། ད་ཡར་ཐོན་གྱི་ཐོག་ནས་རེད། གང་ལྟར་དཔའ་རྩལ་འདྲ་བོ་ཅིག་ངོམ་ཡ་གི་དུས་ཚོད་ཆེ་ཤོས་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་གི་དེ་ཡ་ཅིག་G20་གི་རྒྱལ་ཁབ་20་ཆ་ཚང་ཡོང་ཡ་གི་རེ་བ་བརྒྱབ་རེད། ད་ནང་བཞིན་ཅིག་རྒྱ་གར་གྱི་དམིགས་བསལ་གྱི་ད་ལོ་སྐུ་མགྲོན་མང་པོ་ཞེ་པོ་ཅིག་གདན་འདྲེན་ཞུས་ཡོད་རེད་ལ། ནས་ཅིག་རྒྱ་གར་གྱི་G20་དེ་ད་ནས་ན་ནིང་2022་ཀྱི་སྤྱི་ཟླ་12་ནང་ནས་འགན་བཞེས་པའི་རྗེས་ཡ་ད་ལྟ་བར་དུ་ཅིག་རྒྱ་གར་གྱི་གྲོང་ཁྱེར་ཁག་60་རེ་གྲངས་ནང་ལོགས་ལ་དུ་G20་དང་འབྲེལ་བའི་ད་ཅིག་གནད་འགག་མང་པོ་ཅིག་སྒང་ལ་ཁོར་ཡུག་རེད། འཕྲོད་བསྟེན་རེད། དཔལ་འབྱོར་རེད། ཚོང་རེད། ད་ཅིག་མང་པོ་ཅིག་སྒང་ལ་དོན་ཚན་འདྲ་མི་འདྲ་མང་པོ་ཅིག་ང་ད་ལྟ་ཚོགས་འདུ་དེ་འདྲའི་ཚོགས་ཐུབ་པ་བྱུང་ཡོད་རེད། བྱས་ཙང་གི་ད་ལྟའི་ད་G20་གི་ད་ལོ་ཚོགས་འདུ་18་དེ་ཆགས་བསྡད་ཡོད། ད་ལྟ་བར་དུ་17་བར་དུ་ལ་དེ་འདྲ་གི་གྲ་རྒྱས་པོ་ལུང་པ་སུ་གང་ཅིག་གིས་གནང་མེད་པ་ཅིག་རྒྱ་གར་གྱིས་གནང་ཡོད་རེད། ད་ནང་བཞིན་རྒྱ་གར་མངའ་སྡེ་28་ད་30་ཙམ་ཤོར་རེད། ཆ་ཚང་རེད། Union Territory་ཆ་ཚང་ནང་ལོགས་ལ་འདུག་སེ་གང་ལྟར་ཆེ་ཆུང་ལ་མ་ལྟོས་པའི་ལས་འགུལ་རེ་སྤེལ་བྱས་འདུག་སེ། ད་རྒྱ་གར་གྱིས་ད་ལོ་གཟེངས་སུ་ཐོན་པ་ཅིག་བྱས་ཡོད་རེད། ད་ནང་བཞིན་ད་ཁ་སང་འདུག་སེ་ར་ཤི་ཡ་གི་སྲིད་འཛིན་པུ་ཊིན་བཅར་ཐུབ་ཀྱི་ཡོད་མ་རེད། བཅར་མ་ཐུབ་ཡ་དེ་ད་ཅིག་ཁ་ཡོད་ཁ་མེད་ལབ་དགོས་རེད། ཁ་མེད་པ་འདྲ་བོ་ཞིག་རེད། ཅིང་ཅིག་ཁོ་རང་ལ་ཅིག་ཅིག་གི་ཉེས་ཆད་ཅིག་ཕོག་ཡོད་རེད་ལ། ཨ་ནི་ད་ལྟའི་ཚོགས་འདུ་དེ་ལ་ཡོང་བ་ཡིན་ན་ད་ཨ་རི་གཙོས་པའི་ནུབ་ཕྱོགས་པའི་གི་ཁ་གཏོང་ཤུགས་ཆེན་པོ་ཞིག་ཟ་དགོས་ཀྱི་ཡོད་དུས། ཨ་ནི་ར་ཤི་ཡ་གི་སྲིད་འཛིན་པུ་ཊིན་ཡོང་ཡོད་མ་རེད། མ་ཡོང་བ་ཡིན་ན་གུས་བརྩི་དང་ལྡན་པའི་ཐོག་ནས་རྒྱ་གར་སྲིད་བློན་མོ་དིའི་མཉམ་དུ་ཞལ་པར་བཏང་བྱས་ཕར་ཚུར་བགྲོ་གླེང་བྱས་འགྲེལ་བཤད་བརྒྱབ་བྱས་འདུག་སེ་མ་ཡོང་བྱས་ད་ལྟའི་ཕྱི་སྲིད་བློན་ཆེན་བཏོན་ཡས་ཀྱི་དེ་བྱས་པ་རེད། ད་རྒྱ་གར་གྱི་དེ་མིན་ལུང་པ་19་དེ་ད་རྒྱ་གར་གཙོས་པའི་19་དེ་ཆ་ཚང་ཡོང་ཡ་བྱས། འདི་སྒང་ལ་རྒྱ་གར་གྱི་སྐུ་མགྲོན་མང་པོ་སྐད་བཏང་ཡོད་རེད་བ། ད་ཉེ་བའི་ཆར་ལ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཡོང་གི་རེད་མ་རེད་སྐད་ཆ་མང་པོ་ཅིག་བྱུང་བ་རེད། ད་ཁ་སང་དུ་གསལ་བསྒྲགས་བྱས་བྱས་ནི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཡོང་གི་མ་རེད། དེའི་ཚབ་ཡ་ནི་སྲིད་བློན་ལབ་དགོས་རེད། Premier Li Qiang་ལབ་དེ་ད་འདུག་སེ་སླེབས་ཀྱི་དེ་བྱས་ཡོད་རེད། ད་དེ་བྱེད་དུས་རྒྱ་གར་ཁ་ལོ་ད་རྒྱ་མི་ལ་མ་དགའ་བ། ད་རྒྱ་གར་གྱི་ད་ལྟའི་འཛམ་བུ་གླིང་རྒྱལ་ཁབ་ཚང་མ་སྐད་བཏང་ཡ་འདྲ་བོ་བྱས་ཡོད་རེད། ད་ནང་བཞིན་ཞི་ཅིན་ཕིང་2013་ནས་རྐུབ་བཀྱག་སྒང་ལ་སླེབས་ནས་ཕྱིན་ད་ལྟ་བར་དུ་G20་གི་ཚོགས་འདུ་ཆད་མྱོང་ཡོད་མ་རེད། ད་ད་ལོ་རྒྱ་གར་ལ་འདུག་སེ་ཆད་པ་རེད་བ། དེའི་རྒྱུ་མཚན་ཡང་དག་གང་ཡང་མ་ཤེས་པའི་ཐོག་ནས་ཡོང་གི་མེད་ཚབ་བཏང་གི་ཡོད་གཅིག་པོ་ལབ་བྱས་ད་གང་ལྟར་འདུག་སེ་བཞག་བཞག་པ་རེད། དེ་རྒྱ་གར་ལ་ཡིན་ན་བེད་བརྙས་བཅོས་དང་མཐོང་ཆུང་དང་ད་ཁ་ལོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། རྩ་བའི་རྒྱ་ནག་ཁོ་རང་ཚོ་རྒྱུ་མཚན་སྣ་འདྲ་མི་འདྲ་ད་བཤད་ན་ནི་མི་ཚེ་ང་ཚོ་སྐྱག་རྫུན་བཤད་འགྲོ་བསྡད་ཀྱི་ཡོད་དུས་ཁོང་ཚོ་ལ་རྒྱུ་མཚན་ལུང་པ་གང་བཤད་ཡོད་ཀྱི་རེད་དེ། ད་ལྟའི་རྒྱུ་མཚན་གང་ཡང་མ་ཤེས་པ་བྱས་བྱས་འདུག་སེ་བྱས་ཡོད་རེད། ད་དེ་བྱས་པའི་སྒང་ལ་ཅིག་ང་ཚོའི་ཉེ་ཆར་ད་ད་ལྟ་འདི་སྒང་འདི་ལ་བརྙན་ཐུང་བཏང་བཞག་འདུག་བ། ཁོ་རང་ཡིན་ན་དཔེ་རྒྱ་ནག་རེད། པ་ཀི་སི་ཐན་རེད། ད་ནང་བཞིན་རྒྱ་གར་གྱི་འབྲེལ་བའི་ཆབ་སྲིད་སྒང་ལ་དཔེ་མི་སྲིད་མཁས་དབང་རེད། རི་པབ་ལི་ཀན་གྱི་ད་ལྟ་ཊི་ཝི་ནང་ལོགས་ལ་ཁོ་རང་གི་གཏམ་བཤད་རེད། བགྲོ་གླེང་དེ་འདྲའི་མང་པོ་ཅིག་བྱས་བསྡད་པ་དེ་འདྲས་བལྟས་ཡོད་རེད། ཉེ་བའི་ཆར་ལ་ཁོ་རང་རྒྱ་ནག་གི་དེ་མ་ཡོང་ཡ་དེའི་སྒང་ལ་ཁོ་རང་གི་བརྙན་ཐུང་རིམ་པ་མང་པོ་ཅིག་བཟོས་ཡོད་རེད། བྱས་ན་ད་ད་ལྟ་འདི་གང་བཏང་ཞེས་དོ་བོད་པའི་ངོ་རྒོལ་རྒྱབ་ཀྱི་རེད། རྒྱབ་དགོས་ཀྱི་རེད། རྒྱབ་ཆོག་གི་རེད། རྒྱབ་བཅུག་གི་རེད་ལབ་ནས་ཁོ་རང་གིས་འདུག་སེ་བཀའ་མོལ་ཅིག་གནང་འདུག་བ། ཁོ་རང་གི་ད་ལྟ་ཡུ་ཊུབ་དེ་ལྟ་མཁན་མི་འབུམ། སྐད་ཆ་རེད། Almost་2་million ད་ས་ཡ་2་འདུག་སེ་ཡོད་དེ་ངས་དེ་འདྲ་གི་ཡུ་ཊུབ་པར་ལབ་དགོས་རེད། ད་དྲ་ཐོག་ནས་སློབ་སྦྱོང་དང་ཤེས་ཡོན་དང་འབྲེལ་བའི་ཐོག་ནས་བཤད་དེ་ངས་རེད་མ་གཏོགས་ང་རང་ཚོ་དེ་ཡུ་ཊུབ་པར་འདྲ་མི་འདྲ་དེ་འདྲ་མཁན་མ་རེད། བྱས་ཙང་གི་ཁོ་རང་གིས་དེ་བཤད་པ་དང་ངས་དེ་བལྟས་པ་ཡིན། ད་ཆུ་ཚོད་1་ནང་ལོགས་ལ་མི་37000་གིས་བལྟས་ཤག་ཁོ་རང་གི་དེ་སྐད་ཆ་དེ་རེད་བ། ད་ནང་བཞིན་མཆན་རྒྱག་མཁན་དེ་ལས་མང་ང་ཡོད་རེད། བྱས་ཙང་གི་ད་དེ་འདྲས་ཅིག་གིས་བཤད་ཡོད་རེད། ཁོ་ཚོས་བཤད་དེ་ཅིག་སྨྱོ་སེ་བེ་སེ་བྱས་ནས་བཤད་ཀྱི་ཡོད་མ་རེད། དངོས་གནས་ཅིག་བྱས་ན་ཁོ་རང་ཚོ་རང་གི་བསམ་ཚུལ་རེད། ཅིག་བྱས་ན་རྒྱལ་ཁབ་ཀྱི་ཡང་གནས་ཚུལ་མང་པོ་ཅིག་རྒྱལ་ཁབ་རང་གིས་བཤད་མ་ཐུབ་ཡ་དེ་འདྲ་ཡང་དེ་འདྲ་ཡུ་ཊུབ་པར་དང་དེ་འདྲ་སྤྱི་ཚོགས་ནང་ལོགས་ལ་སོ་ཤལ་ཨིན་ཕུ་ལུ་ཨེན་སི་ཟེར་བ། སྤྱི་ཚོགས་ནང་ལོགས་ནས་བསྡད་ས་མི་མང་གིས་དོ་སྣང་བྱེད་བསྡད་ས་མི་དེ་ཚོ་ལ་ལྐོག་ནས་བཤད་བཅུག་གི་ཡོད་རེད། ད་གང་ལྟར་ཁོ་རང་གིས་དེ་བཤད་ཡོད་རེད། བྱས་ཙང་གི་ད་སང་ཉིན་ང་ཚོའི་རྒྱ་གར་གྱི་འདུག་ས་9་པའི་ཚེས་8 9 10། ད་རྒྱ་གར་རྒྱལ་ས་ལྡི་ལི་ལ་དངོས་གནས་ཡུན་རིང་ཚུན་ནས་ཀྱི་དགོངས་པ་རག་བྱས་སྐད་འབོད་རྒྱག་ཡ་གི་དེ་རག་ན་ནི། འཛམ་བུ་གླིང་ད་ལྟ་ཚང་མ་བར་དུ་G20་ཚོགས་འདུ་ཡིན་ན་རེད། G7་ཚོགས་འདུ་ཡིན་ན་རེད། ཁོར་ཡུག་དང་འབྲེལ་བའི་ཐོག་ནས་རེད། ཅིག་ཞི་བདེ་དང་འབྲེལ་བའི་ཐོག་ནས་གང་ལྟར་ངོ་རྒོལ་རྒྱབ་དགོས་རེད། རྒྱབ་ཆོག་གི་ཡོད་རེད། ད་ང་ཚོའི་བོད་པའི་དེ་ད་ལྟ་ངོ་རྒོལ་རྒྱབ་ས་དེ་རྒྱལ་ཁབ་བྱེ་བྲག་པ་གཅིག་བྱས་དེའི་ཆབ་སྲིད་ཀྱི་ངོ་རྒོལ་ཡིན་འདུག་བཀག་སྡོམ་དང་དེ་འདྲ་ག་འདྲ་ཡོད་ན་མི་ཤེས་ཏེ། གང་ལྟར་རྒྱབ་ཐུབ་པ་ཡིན་ན་རྒྱབ་ཡ་དེ་གལ་ཆེན་པོ་རེད། རྒྱབ་དགོས་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ནང་བཞིན་ད་བོད་པའི་གཞིས་ཆགས་ཁག་ཡིན་ན་ད་ལྟའི་སྦེང་ལོར་རེད། ཀལ་ཀ་ཏ་ངོ་ཅོག་ལ་ད་སི་ཀིམ་དང་དར་ཇི་ལིང་རེད། ཤི་ལི་གུ་རི་དང་ད་དུ་བ་ཡོང་ནས་འགྲོ་བ་རེད་བ། ད་གང་ལྟར་ཡང་ངས་རྒྱབ་དགོས་རེད་ཟེར་སོ་སོ་བསྡད་ས་དེ་ད་རྒྱབ་ཐུབ་ཀྱི་ཡོད་མ་རེད། དྲང་མོ་བཤད་ན་ང་མ་རེད། བོད་པའི་ང་ལས་ལྷག་དེ་ཚོ་སྒོ་རྒྱག་ཐུབ་ཀྱི་ཡོད་མ་རེད། ང་ད་གས་ད་བད་ཁོ་རང་དེ་ན་ཟེར་ཁ་ལོ་ད་སྤུ་འདྲ་བོ་རེད་ར། བལ་ཡུལ་ནང་བོད་པ་ནང་དེ་ད་ང་ཚོ་བད་ཁོ་རང་གསར་པ་བྱས་ནི་ཡིག་ཆ་ཡ་སྐད་མེད་པ་བྱས་ད་དེ་འདྲའི་གི་སྐད་རྒྱག་བྱས་ན་ནི་ཉམས་མ་གོ་ཉོས་ར་ཡ་དེ་རེད་ར། བྱས་ཙང་གི་ཡིན་ན་ད་ང་རང་འདྲ་བོ་བྱས་ན་ཡང་ངོ་མ་དུ་ས་སྦེང་ལོར་ལ་བསྡད་བསྡད་པའི་སྐབས་སུ། 2007་ནས་བྱས་ནས་2014་བར་དུ་བསྡད་པ་ཡིན། གསུམ་བཅུ་དུས་དྲན་ཉི་མ་བཅས་ཕྱིན་མྱོང་མེད་རེད་བ། ད་ནང་བཞིན་སྔོན་མ་ཡིན་ན་9་པའི་27་ལ་ནི་ངོ་རྒོལ་བཅས་རྒྱབ་དགོས་རེད། དེ་ལ་ཕྱིན་མྱོང་མེད། ཏག་ཏག་འགྲོ་གི་ཡོད། ད་དྲང་མོ་བཤད་ན་རེད་བ། སོ་སོ་མདུན་ལ་ཐོན་བྱས་སྣེ་ཁྲིད་བྱས་བྱས་མི་མང་པོ་ཁྲིད་ཐུབ་ཀྱི་ཡོད་མ་རེད། ད་མི་གིས་ཁྲིད་ཡོང་དུས་དེའི་བར་ལ་ང་ཚོའི་འཐབ་རྩོད་པ་ཅིག་རེད། ང་ཚོའི་རྩ་དོན་ཅིག་བཤད་ཀྱི་ཡོད་རེད་བསམ་བྱས་མ་བྱས་པར་འགྲོ་གི་ཡོད་རེད་བ། བྱས་ཙང་གི་ད་ད་ལྟའི་ཆ་ནས་ས་ཆ་དེ་འགྲོ་ཐུབ་ཀྱི་མི་འདུག་དེ་འདྲ་གི་ད་ཁ་ལོར་གནས་སྟངས་བཅས་གྱུར་པ་རེད། ན་ད་ང་ཚོས་ད་ལྟའི་ཁ་ལོར་སྤྱི་ཚོགས་ནང་ལོགས་ལ་ཅིག་ངོ་རྒོལ་རྒྱག་ཡས་ད་དེ་འདྲ་གི་ལས་འགུལ་ད་མང་པོ་ཅིག་སྤེལ་གྱི་ཡོད་རེད། ང་རང་ཚོ་ད་ཚུར་ཡོང་བ་ཡིན་ན་ད་སང་ཉིན་སྤྱི་ཟླ་9་པའི་གྲོས་ཚོགས་ནང་ལོགས་ལ་ད་ངོ་རྒོལ་རྒྱག་དགོས་རེད། མི་ཡོད་ངེས་ཀྱི་མི་བཏང་གི་ཡིན། རྒྱུ་ཡོད་ངེས་ཀྱི་རྒྱུ་བཏང་གི་ཡིན། ད་ཞལ་འདེབས་རུ་གོ་ཕོན་ཆེན་པོ་རག་གོ་ཞལ་འདེབས་རུ་བ། ད་དེ་ནས་མི་ག་ཚད་ཞིག་ཡོང་གི་ཡོད་མེད་དེ་ཤེས་ཀྱི་མེད་དེ། ད་གང་ལྟར་འགྲོ་གི་ཡིན་ཟེར་བ། རྒན་གོག་བད་སྐོར་ར་རྒྱག་མཚམས་བཞག་བྱས། རྡ་རམ་ས་ལ་ངོ་རྒོལ་རྒྱག་ཡོང་གི་ཡོད་རེད། གཞོན་སྐྱེས་བད་སློབ་གྲྭ་འགྲོ་བསྡད་མཁན་དེ་ཚོ་ཡང་སློབ་གྲྭ་དགོངས་པ་ཞུས་ནས་ཡོང་མཁན་དེ་འདྲ་ཡོད་ས་རེད། ནི་དར་མ་ཅིག་ལས་ཀ་བྱས་བསྡད་མཁན་ཚོང་བརྒྱབ་བསྡད་མཁན་ད་གང་ལྟར་གཉེར་བསྡད་མཁན་དེ་འདྲའི་མང་པོ་ཅིག་མཚམས་བཞག་བྱས་ད་རྡ་རམ་ས་ལ་ཡོང་གི་ཡོད་པ་འདྲ། དེ་མ་ཡོང་གོང་ལ། ཁྱེད་རང་ཚོ་རྡ་རམ་ས་ལ་ཡོང་ནས་ལས་འགུལ་སྤེལ་ཡ་དེ་རེད་བ། དྲང་པོ་བྱུང་མ་སོང་། ད་ཐོབ་ཐང་མི་འདུག་ད་བདེན་པ་བྱས་མ་སོང་། ད་བདེན་པའི་རྒྱབ་ལ་ལངས་ཀྱི་ཡོད་པ་དང་། ནི་གཅིག་ཐོབ་ཐང་གི་འོས་བསྡུ་གི་གྲངས་ཀ་10་དང་12་དང་13་དང་ད་གང་ལྟར་དེ་འདྲའི་གི་ང་ཚོ་རྩོད་ག་ཡོང་གི་ཡོད་རེད་བ། རྗེས་སུ་ཡི་རང་རེད། དངོས་གནས་རག་གི་མེད་ན། རྩོད་ཡ་ཅིག་ཡོད་ན། རྩོད་ཡ་གི་གཞི་ཅིག་ཡོད་ན། དངོས་གནས་རྩོད་ནས་ཁེ་ཕན་ཅིག་ཡོད་ན། སྒེར་ལ་ཁེ་ཕན་ཡོད་ན་རེད། སྤྱི་ལ་ཁེ་ཕན་ཡོད་ན་རེད། བཀྲ་ཤིས་བདེ་ལེགས་རེད། ཡིན་ནའི་དེ་ལས་ལྷག་པ་ཅིག་ང་ཚོ་སྐྱབས་བཅོལ་ནང་ལ་སླེབས་པ་དེ་ང་ཚོ་དེ་ལས་ཆེ་ཅིག་ང་ཚོ་རྩ་དོན་ཅིག་དང་ཐོབ་ཐང་ཅིག་རྩོད་ཡ་ཡོད་མ་རེད། བྱས་ཙང་གི་ད་སང་ཉིན་རྒྱ་ནག་གི་འདུག་ས་པི་རི་མེར་སླེབས་ཀྱི་ཡོད་རེད། ད་ངས་འདི་ཚོ་ཡོང་གི་རེད་བསམ་གྱི་ཡོད། གང་ཡིན་ཟེར་ན་ཁོ་རང་ཚོ་དྲང་བདེན་ལ་དགའ་མཁན། བདེན་པ་ལ་རྒྱབ་སྐྱོར་བྱེད་མཁན། ནི་འཐབ་རྩོད་བྱེད་ཐུབ་མཁན། སོ་སོའི་དགོས་དོན་སྒྲུབ་ཐུབ་མཁན་གྱི་མི་ཤ་སྟག་ཡོང་གི་ཡིན་ལབ་ཀྱི་ཡོད་རེད་བ། ད་དང་པོ་ནང་ལ་མ་ཐུབ་མཁན་ནི་ཕྱི་གི་ང་རང་ཚོ་གི་དགྲ་བོ་ལ་ང་ཚོ་ག་ཚད་ཡོང་ཐུབ་ཀྱི་འདུག་ད་སང་ཉིན་རྡ་རམ་ས་ལ་ཡོང་མཁན་གྱི་མི་འདི་ཚོ་རེད་བ། ས་གནས་ག་བ་ལ་འདི་ས་གནས་དེ་ལ་ངོ་རྒོལ་རྒྱབ་བྱས་རྒྱ་ནག་ལ་ལས་འགུལ་སྤེལ་འདུག་མི་འདུག་བོད་ནང་ལོགས་ལ་ང་ཚོ་ཆོས་དང་རིག་གཞུང་གི་དཀའ་ངལ་འཕྲད་ཀྱི་ཡོད་རེད། ད་ནང་བཞིན་བྱིས་པ་ཆུང་ཆུང་ལོ་5 6་ནས་བྱས་ནས་ལོ་10 15་བར་དུ་འདུག་ས་རྒྱ་མི་མི་མང་ནང་བླུགས་བྱས་སྤྲད་བྱས་གང་ལྟར་མི་རིགས་རྩ་མེད་བཏང་ཡག་གི་ལས་ཀ་བཅས་བྱེད་ཀྱི་ཡོད་རེད། ད་དེ་ཚོ་བདེན་པ་དྲང་པོ་རེད་པས། མ་རེད་བསམ་གྱི་ཡོད་ན་འགྲོ་ཐུབ་དགོས་རེད། རེད་བསམ་གྱི་ཡོད་ན་ད་འགྲོ་བཞག་ཡ་རེད་དེ། རེད་བ། རྒྱ་མིས་ག་རེ་བྱས་པ་དེ་འགྲིག་གི་ཡོད་རེད། འོ་བདེན་པ་རེད། དྲང་པོ་རེད། ཐོབ་ཐང་རེད། རྒྱ་མི་གིས་འགྲིག་པ་རེད་བསམ་གྱི་ཡོད་ན་ད་འགྲོ་རྒྱུ་ཡོད་མ་རེད། དེ་བསམ་གྱི་མེད་ན་འགྲོ་དགོས་རེད། ད་སང་ཉིན་རྡ་རམ་ས་ཡོང་མཁན་དེ་ཚོ་དམིགས་བསལ་གྱི་དང་དུ་ལེན་བྱས་སྣེ་ཁྲིད་བྱས་རོགས་འགྲོ་དགོས་རེད་ད། རེད་བ། ནང་ལོགས་ལ་རྩོད་ཐུབ་པ་ནང་བཞིན་ཕྱི་ལོགས་ལ་རྩོད་ཐུབ་མཁན་གྱི་མི་ཅིག་དགོས་ཀྱི་ཡོད་རེད་བ། བྱས་ཙང་གི་ཁྱེད་རྣམ་པ་ཚང་མ་རྡ་རམ་ས་ཡོང་ཡ་དེ་ལ་ང་དགག་པ་དང་གང་ཡང་མེད། ད་ནང་བཞིན་རྡ་རམ་ས་ལ་འགྲོ་ཐུབ་པ་ནང་བཞིན་བྱས་ནས་སང་ཉིན་རྒྱ་ནག་གི་སྲིད་འཛིན་གྱི་ཚབ་སྲིད་བློན་ ལི་ཁྱང་སླེབས་ཡོང་དུས་ཁྱེད་ཚོས་ངོ་རྒོལ་རྒྱབ་རོགས་བྱེད་ཟེར་བ། ངས་འདི་རེ་སྐུལ་ཞུ་གི་ཁྱེད་རྣམ་པ་ལ་རེད་བ། ཨ་ནི་རྒྱུ་ཡོད་མཁན་རེད་བ། དཔལ་འབྱོར་ཡོད་མཁན། ད་ནང་བཞིན་དུས་ཚོད་བཏང་ཐུབ་མཁན། ཕྱི་རྒྱལ་ནས་མང་པོ་ཅིག་ཡོང་གི་ཡོད་ལབ་འདུག་ད་ཕྱི་རྒྱལ་ནང་ནས་དེ་འདྲ་དེ་སྦུག་རྒྱབ་མཁན། ངོ་མ་ལྟ་བ་ཡོད་རེད། དགེ་འདུན་པ་རྣམ་པ་བས་རྐང་པ་ནས་ཟིན་ནས་འཐེན་དགོས་ཀྱི་རེད། གོས་ལོག་ནས་ཟིན་ནས་འཐེན་དགོས་ཀྱི་རེད། ག་རེ་བཤད་མཁན་དེ་ཚོ་ཚང་མ། སོ་སོ་སོའི་ལུང་པ་ལ་ང་ཚོའི་ད་ལྟའི་བོད་པའི་ཡོད་བསྡད་ས་ཚང་མ་འཛམ་བུ་གླིང་གི་G20་གི་ལུང་པ་ཚང་མའི་ནང་ལ་ཡོད་རེད་ད། རེད་བ། ཀོ་རི་ཡ་ཇ་ཕན་གཙོས་པའི་ཕྱི་ནས་ནི་ཨ་རི་དང་ཡུ་རོབ་ཚང་མའི་ནང་ལ་ཡོད་རེད། ལྷོ་ཨ་ཧྥི་རི་ཀ་ལ་ནི་མ་ཉུང་བ་ཅིག་ཡོད་རེད། བྱས་ཙང་གི་སོ་སོའི་ལུང་པ་ག་བ་ཡིན་ན་G20་གི་ཚོགས་འདུ་དེ་ཡ་ང་ཚོའི་བོད་དོན་གླེང་རོགས་བྱས་ཙང་ད་ངོ་རྒོལ་རྒྱབ་ད། ནང་ལོགས་ལ་རྒྱབ་ཐུབ་ཀྱི་ཡོད་ན་ཕྱི་ལོགས་ལ་རྒྱབ་ད། ད་ག་ནང་བཞིན་G20་ལུང་པ་ཡོད་དེ་ས་ཚང་མའི་ནང་ལོགས་ལ་རྒྱ་མིའི་གཞུང་ཚབ་ཡོད་རེད། དེའི་མདུན་ལ་བཤད་ད་རེད་བ། G20་གི་དེའི་ནང་ལོགས་ལ་བོད་པའི་རྩ་དོན་གླེང་དགོས་ཀྱི་ཡོད། བོད་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་མེད་པ། ནི་ཆོས་དང་རིག་གཞུང་དུ་རྩ་མེད་བཏང་གི་ཡོད་པ། ནི་སློབ་ཕྲུག་ལ་ལྟོས་ག་ལོག་ད་ང་ཚོ་བོད་ཀྱི་ཡ་རབས་བཟང་སྤྱོད་ཀྱི་གོམས་གཤིས་མེད་པ་བཟོས་བྱས་རྒྱ་མི་གི་གོམས་གཤིས་བླུག་ཡས་ཀྱི་ཆེད་དུ་ལས་ཀ་ག་རེ་བྱེད་ཀྱི་ཡོད་པ་འདི་ངས་བཤད་བཞག་ཡོད་མ་རེད། ད་བོད་གཞུང་གི་བསྒྲགས་གཏམ་ནང་ལ་ད་ག་རང་འགྲོ་གི་འདུག་བ། ད་འདི་ཚོ་བཤད་ད་ནི་རེད་བ། འདི་བཤད་བྱས་ཧྲ་ཐག་ཐག་བཤད་བྱས་རྒྱ་ནག་ལ་བརྡ་ལན་ཞིག་སྤྲད་བྱས་དེ་ནི་གོམ་པ་གཉིས་པ་དེ་བཞུགས་སྒར་རྡ་རམ་ས་ལ་ཡོང་བྱས། དེ་ནི་སུ་འགྲིག་གི་མི་འདུག་སྲིད་སྐྱོང་གིས་འགྲིག་གི་མི་འདུག་ད་ལྟའི་སྲིད་སྐྱོང་གིས་འགྲིག་གི་མི་འདུག་སྔར་གྱི་སྲིད་སྐྱོང་གིས་འགྲིག་མི་འདུག་བས། ད་ལྟའི་ལས་ཐོག་སྤྱི་འཐུས་ཀྱིས་འགྲིག་གི་མི་འདུག་བས། སྤྱི་འཐུས་ཚོགས་གཙོ་གིས་འགྲིག་གི་མི་འདུག་བས། ཚོགས་གཞོན་གྱིས་འགྲིག་གི་མི་འདུག་བས། རྒྱུན་ལས་ཀྱིས་འགྲིག་གི་མི་འདུག་བས། ད་ག་རེ་ཆེད་དུ། ད་སྐད་རྒྱག་ག་ཤོག་ད། དེ་ནི་དཀོན་མཆོག་བུ་དཔའ་བོ་དང་བུ་མོ་དཔའ་མོ་རེད་ད། རེད་བ། དེ་ཐོབ་ཐང་ལ་རྩོད་ཀྱི་ཡོད་ན་རེད། དྲང་བདེན་ལ་རྩོད་ཀྱི་ཡོད་ན་རེད། རྒྱབ་སྐྱོར་བྱེད་ཀྱི་ཡོད་ན་རེད། གང་ལྟར་ཁྱོད་རང་ནོར་ཡོད་མ་རེད། རེད་བ། རྗེས་སུ་ཡི་རང་ཞུ་ཡ་ཡིན་ད། ད་ལྟའི་རྡ་རམ་ས་ལ་ཡོང་མཁན་གྱི་མི་དེ་ཚོ་སང་ཉིན་དུ་རྒྱ་གར་གྱི་G20་ལ་རྒྱ་ནག་ལ་བརྡ་ལན་སྤྲད་ཐུབ་མཁན་གྱི་མི་ཤ་སྟག་ཡོང་པ་ཡིན་ན། ངས་རྡ་རམ་ས་ལ་ངོ་རྒོལ་རྒྱག་ག་སླེབས་ཀྱི་ཡོད་ན་རེད། སྤྱི་འཐུས་ལ་རྒྱག་གི་ཡོད་ན་རེད། བཀའ་ཤག་ལ་རྒྱག་གི་ཡོད་ན་རེད། འོ་སུ་ལ་རྒྱག་གི་ཡོད་ན་རེད། ཁྱེད་རང་ཚོ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་རེད་བ། དེ་མེད་པ་བྱས་ཕྱི་ལ་ཐུག་དུས་ཞི་མི་ནང་བཞིན་བསྡད་བྱས། ནང་ལ་ཐུག་དུས་སྟག་ནང་བཞིན་ཕ་ཡི་ངར་ཡོང་ན། ད་གདོང་ལ་པགས་པ་ཡོད་ན་ངོ་ཚ་ཡ་རེད་མ་གཏོགས་འདི་གཅིག་ཁ་ལོ། མདུན་ལ་འདོན་ཡ་དང་ལས་ཀ་བྱེད་ཡ་དེ་འདྲའི་གལ་མ་རེད། འདི་པ་གལ་བཞག་ཡོད་མ་རེད། རྩ་བའི་ང་ཚོའི་སྤྱི་ཚོགས་ནང་ལོགས་ལ་སྤྱི་ཚོགས་དཀྲུག་བསྡད་མཁན་ཚང་མ་ལ་དེང་སང་རྒྱལ་གཅེས་དཔའ་བོ་ཡིན་ན་ཅིག་ལབ་བྱས་འགྲོ་བསྡད་ཀྱི་འདུག་བ། དེ་བཤད་བསྡད་པ་ཡིན་ན་ང་རང་ཚོའི་བཙན་བྱོལ་ནང་ལོགས་ཀྱི་རྙོག་དྲ་སྒང་ལ་ལག་པ་འཆང་བསྡད་མཁན་དེ་ཚོ་རྒྱལ་གཅེས་དཔའ་བོ་ལབ་ཐུབ་ཡོད་ན། བོད་ནང་ལོགས་ལ་རང་ལུས་མེར་སྲེག་བློས་བཏང་བ་དང་། ད་ནང་བཞིན་59་ལོ་རྒྱ་མི་སྟོང་ཚོ་དང་ཁྲི་ཚོ་མ་བས་ན་ཁྱུ་20་30་བསད་བྱས་མཐའ་མ་སོ་སོ་ནང་མི་བུ་ཕྲུག་གཡུག་བྱས་དགྲ་ཡི་ལག་པ་ལ་སྲོག་ཤོར་བཞག་གི་དེ་ཚོ་ག་རེ་བརྩི་གི་ཡིན་པ་ནི། རྒྱལ་གཅེས་དཔའ་བོ་ལབ་ན་དེ་ཚོ་རེད་མ་གཏོགས་སྤྱི་ཚོགས་ནང་ལོགས་ལ་ཅིག་ཆོལ་ཁ་དང་ཆོས་ལུགས་དང་ཞེན་ཁོག་ཁོག་ལ་བརྐྱངས་བྱས་ནས་མདུན་ལ་ལྷག་བསམ་དང་དྲང་བདེན་དང་གཅིག་སྒྲིལ་བཤད་དེ་ངས་དེ་ཚོ་རྒྱལ་གཅེས་དཔའ་བོ་གལ་མ་རེད། དངོས་གནས་ལན་ད། དེ་ཚོ་ཤི་ན་ཁ་ཁྲག་སྐྱུག་ནས་ཤི་ཡ་རེད་མ་གཏོགས་རྒྱལ་གཅེས་དཔའ་བོ་མིང་འཁྱེར་ནས་ཤི་མཁན་དེ་འདྲ་གལ་མ་རེད། ཡིན་ནའི་དེ་ཚོ་ལ་ང་ཚོས་རྒྱལ་གཅེས་དཔའ་བོ་བཤད་ཀྱི་འདུག་བ། ད་དངོས་གནས་དཔའ་བོ་ཡིན་ན་དཔའ་བོ་གི་མིང་དགོས་ངེས། དཔའ་བོ་ལབ་དགོས་ངེས་ཡིན་ན། ད་སང་ཉིན་རྒྱ་ནག་གི་སྲིད་འཛིན་གྱི་ཚབ། ད་ལྟའི་སྲིད་བློན་ལི་ཁེ་ཆང་ཡོང་དུས། ད་མི་སུ་ཡོང་གི་འདུག་སུས་དཔའ་རྟགས་སྟོན་གྱི་འདུག་ང་ཚོས་ལྟ་དགོས་རེད་བ། དེའི་དཔའ་རྟགས་སྟོན་བྱས་ནི་དཔའ་རྟགས་གཉིས་པ་དེ་བཙན་བྱོལ་སྒྲིག་འཛུགས་ཀྱི་སྒོ་མཚམས་སྟོན་ད། ད་དངོས་གནས་དཔའ་བོ་རེད་ལབ་ན་འགྲིག་གི་རེད། རེད་བ། ཕྱི་ལ་བཤད་ཐུབ་མཁན། ནང་ལ་བཤད་ཐུབ་མཁན། དྲང་པོ་རྒྱབ་ལ་ལངས་ཐུབ་མཁན། བདེན་པའི་སྒང་ལ་རྩོད་ཐུབ་མཁན་གྱི་མི་ཆགས་ཀྱི་ཡོད་རེད་བ། དེ་མ་ཡིན་པ་བྱས་བྱས་ནང་འཁྲུག་རྐྱང་རྐྱང་རྙོག་དྲ་བསླང་ཡ་ལ་ལས་ཀ་བྱས་བྱས་ཨ་ནི་སྐབས་འཚོལ་བ་ཐོན་བྱས་ཨ་ནི་མདུན་ལ་ཐོན་བྱས་ཁེ་ཕན་དང་ཨ་ནི་མ་རུང་ཁོག་རྐྱང་རྐྱང་རྐྱང་བྱས་བྱས་ཨ་ནི་ཁ་ནས་སྙན་པོ་རྐྱང་རྐྱང་བཤད་བྱས་ལས་འགུལ་བྱས་བསྡད་མཁན་ཡིན་ན། ཕ་མ་ཡིན་ན་རེད། བུ་ཕྲུག་ཡིན་ན་རེད། ཆབ་སྲིད་ཀྱི་གནས་སྟངས་ག་ཚད་ཤེས་ཀྱི་ཡོད། རྒྱབ་ལྗོངས་ག་ཚད་ཤེས་ཀྱི་ཡོད། དེ་ཧ་མ་གོ་ཐོག་ནས་ཡོང་པ་ཡིན་ན་ཐབས་སྐྱོ་པོ་ཞེ་དྲག་རེད་བསམ་གྱི་འདུག་བྱས་ཙང་གི་ད་སང་ཉིན་རྡ་རམ་ས་གི་ངོ་རྒོལ་རྒྱབ་མཁན་དེ་ཚོ་ང་རང་ཚོ་ཚང་མས་དོ་སྣང་བྱེད་རོགས་བྱེད། དགུ་པའི་ཚེས་8་དང་9་དང་10་ལ་ལས་འགུལ་ག་རེ་སྤེལ་གྱི་འདུག་དེ་རྗེས་ལ་རྡ་རམ་ས་ལ་ག་རེ་སྤེལ་གྱི་འདུག་ཨ་ནི་ག་འདྲས་སྤེལ་གྱི་འདུག་སུ་སུ་སླེབས་ཀྱི་འདུག་སུ་སུ་གིས་སྐད་ག་རེ་རྒྱག་གི་འདུག་སུ་གིས་འགྲོ་སོང་བཏང་གི་འདུག་རྒྱབ་ལོགས་ལ་སུ་བསྡད་འདུག་མདུན་ལ་སུ་ཐོན་གྱི་འདུག་ད་ང་ཚོ་ལྟ་ཡ་རེད། མདུན་ལ་ཐོན་མཁན་དེ་ཚོ་ཡིན་ན་ནམ་ཞག་རྒྱུན་དུ་སྤྱི་ཚོགས་ནང་ལོགས་ལ་ཞབས་ཕྱི་ཞུས་བྱས་ལྷག་བསམ་རྣམ་དག་བྱེད་མཁན་གྱི་མི་རེད་འདུག་བས། འོ་ན་ཅི་གང་གོ་ཡ་ཚོར་ཡ་མེད་དེ་ངས་དེ་རིང་གློ་བུར་དུ་ཧང་འདྲ་བོ་ཅིག་སང་ཧན་འདྲ་བོ་ཐོག་བྱས་གཉིད་སད་ནས་ཡ་གི་ལ་སླེབས་ཡོང་རྒྱུ་རེད་འདུག་བས། ནམ་རྒྱུན་གྱི་ཅིག་ང་རང་ཚོ་ད་བོད་པའི་རྩ་དོན་གྱི་དོན་དག་ལ་ས་གནས་སོ་སོ་གི་གཞུང་ཚབ་ཡིན་ན་རེད། ད་རྒྱ་གར་ནས་ན་ཅིག་གྲོང་ཁྱེར་མང་པོ་ཞིག་ནང་ལས་འགུལ་མང་པོ་ཞིག་སྤེལ་གྱི་ཡོད་རེད། དེ་ཚོའི་ནང་ལོགས་ལ་ཡོང་མཁན་གྱི་མི་རེད་བས། མ་ཡོང་མཁན་གྱི་མི་རེད། རེད་བ། ད་ང་ཚོས་ལྟ་དགོས་རེད། ད་མི་རེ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 ་བྱས་ནས་ང་ཚོས་ཨང་ཀི་སྤྲད་དགོས་རེད་ད། མ་གཏོགས་མི་ཁ་ཤས་ཤིག་སླེབས་ཤག་འོང་ཁོ་ཚོས་མགོ་སྐོར་ཞིག་བརྒྱབ་སོང་ལབ་ནས་བཞག་ཡ་མ་རེད། དོ་སྣང་བྱེད་ཡ་རེད། མི་དེ་ཚོ་ག་འདྲ་རེད་འདུག་རྒྱབ་ལྗོངས་ག་འདྲ་རེད་འདུག་དེ་ཚོ་གནད་འགག་གལ་ཆེན་པོ་ཡོད་རེད།